བཀའ་དྲིན་ཏཱའི་སི་ཏུ་རིན་པོ་ཆེ་མཆོག་དབུས་པའི་གི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་གྲྭ་མང་འདུས་ཚོགས་ཡོངས་དང་། ལྷག་པར་དུ་ད་རིང་སྨན་དང་རྩིས་ཀྱི་བསླབ་པ་མཐར་སོན་གྱི་སློབ་མ་ཚོ། དེ་ནས་དེ་གདན་ཞུས་རྒྱ་གར་སྐུ་མགྲོན་ཨ་ཡུར་ཝེ་དའི་གི་ཨེམ་ཆི་ཌོག་ཊར་ཅོ་དྷ་རི། ཌོག་ཊར་གརག། ཌོག་ཊར་ཤར་མ་རྣམ་པ་དང་། གཞན་ཡང་བོད་མིའི་སྒྲིག་འཛུགས་སྐུ་མགྲོན་དང་ས་གནས་ཀྱི་སྐུ་མགྲོན་ཚང་མ་ལ་ཡང་ངས་བཀའ་ཤག་ངོས་ནས་ད་རིང་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་བཅར་ཐུབ་པ། ཨ་ལེ་ང་མགྲོན་འབོད་གནང་བ་འདི་ལ་ཡང་རིན་པོ་ཆེ་དང་གོ་སྒྲིག་གནང་མཁན་ཚོར་ཐུགས་རྗེ་ཆེ་ཞུ་ཡ་དང་། དེ་བཅར་ཐུབ་པ་དེ་སྐལ་བཟང་གོ་སྐབས་ཅིག་བརྩིས་བྱས། སྐབས་16པའི་བཀའ་ཤག་ངོས་ནས་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྨན་གྱི་སྐོར་དེ་ད་གིན་སྐུ་ངོ་བློ་བཟང་འཇིགས་མེད་ལགས་གསུངས་པ་དང་གཅིག་པ་རེད། ད་ང་གཉིས་ཀ་ནི་སྨན་གྱི་སློབ་སྦྱོང་བྱས་བཞག་ཡ་དེ་འདྲ་གང་ཡང་མ་རེད། ད་ངས་སྔོན་མ་དེ་བ་ཏོག་ཙམ་ཏོག་ཙམ་སྐུའི་བླ་སྨན་པ་ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་ཁོང་ཚོ་ལྷོ་ཕྱོགས་དེ་བ་ཕེབས་པའི་སྐབས་དེ་བ་མཉམ་དུ་ཏོག་ཙམ་ཏོག་ཙམ་ཕྱིན་བསྡད་པ་རེད། ཨ་ནི་ཨེམ་ཆི་ལགས་མཉམ་དུ་འགྲོ་དུས་ཙམ་པ། ལམ་ཁ་ཕར་ཚུར་འགྲོ་དུས་ཙམ་པ་འདི་བ་ལ་ཡང་སྔོ་ཅིག་མཐོང་བ་ཡིན་ནའི་ཨོ་སྐུ་ཞབས་དེ་སྨན་ལ་འགྲོ་གི་རེད་ད་ཟེར་གི་འདུག་ཕ་གིའི་རྡོ་ཅིག་མཐོང་བ་ཡིན་ནའི་ཨོ་སྐུ་ཞབས་ཕ་གི་སྨན་ལ་འགྲོ་གི་རེད་ད་ཟེར་ནས། གང་ལྟར་སྨན་ངོ་ཤེས་མཁན་ཅིག་ཡིན་པ་ཡིན་ན་ནི་ཁོ་སྤྱི་བཏང་གི་རྩི་ཤིང་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ནའི་ཚང་མ་ལོ་ལ་ཡང་སྨན་གྱི་རྒྱུ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཁོའི་གི་ནུས་པ་ཆེ་ཆུང་ཁག་ཁག་ཅིག་རེད་མ་གཏོགས་ཅིག་གི་དུག་ཡང་སྨན་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཡང་རྫས་ག་རེ་ཡིན་པ་ཡིན་ནའི་སྤྱི་བཏང་གི་སྨན་གྱི་ནུས་པ་ཡོད་ཟེར་བ་ཞིག་ད་ཡིན་ནའི་སྨན་གྱི་ནུས་པ་ཤུགས་ཆེ་ཆུང་གི་མ་འདྲ་དེ། ད་དེ་ཨེམ་ཆི་ལགས་ཚོ་མཁྱེན་གྱི་རེད་པ། འོ་འདུག་སེ་རེད། དེ་ཡིན་དུས་ད་ངས་ཨ་ལས་དང་པོ་དེ་ད་འདི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་ལ་ཡང་ཨ་ནི་རིན་པོ་ཆེ་གི་དགོངས་པ་དེ་དངོས་གནས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ནམ་རྒྱུན་ང་ཚོ་གདན་ས་གདན་ས་ཟེར་དུས་རྩ་བའི་རིག་གནས་ཆེ་ལྔ་དང་ཆུང་ལྔ་གསུངས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རིག་གནས་ད་གཙོ་བོ་ནང་ཆོས་རང་ལྟ་ཡས་མ་གཏོགས་ཅིག་གི་རིག་གནས་གཞན་པ་ཚོ་ལ་ཡང་ལྟ་ཡས་ཀྱི་གོ་སྐབས་ཚང་མ་ལོག་ལ་ཡང་ཡོང་གི་ཡོད་མ་རེད། འདི་དེ་དཔལ་སྤུངས་ཤེས་རབ་གླིང་ལ་རིན་པོ་ཆེའི་ལམ་སྟོན་གྱི་འོག་ནས་ནང་ཆོས་ད་ཡིན་པ་བྱས། དེའི་སྒང་ལ་སྨན་དང་རྩིས་དང་ཨ་ནི་སྒྲ་རིག་པའི་སྐོར་དེ་སློབ་སྦྱོང་གནང་ཡག་གི་གོ་སྐབས་བྱུང་བ་འདི་གཞན་པ་ཚང་མ་ལོག་ལ་ཡང་དེ་འདྲ་ཡོང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་མེད། འདི་དེ་དཔལ་སྤུངས་ཤེས་རབ་གླིང་ལ་ཡང་དམིགས་བསལ་གྱི་གོ་སྐབས་ཅིག་ས་གནས་གཅིག་རང་ནང་ལོགས་ལ་ཡང་སློབ་སྟོན་གནང་ཐུབ་ཡ། དེ་ནས་དེ་སློབ་སྤྱི་ཡིན་པ་ཡིན་ནའི་ད་ལྟ་ཨེ་ཝ་བསོད་ནམས་ལགས་ཆ་བཞག་ཡིན་ན་ཕལ་ཆེར་སྨན་རྩིས་ཁང་ནང་ལོགས་ནས་སྨན་དང་རྩིས་གཉིས་ཀ་ཐོག་ལ་ཡང་སློབ་སྦྱོང་བྱས་མྱོང་མཁན་ཉུང་ཉུང་ཞེ་དྲག་རེད། ཁོ་རང་གཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཚུར་སུས་ཀྱིས་བཀའ་འགུག་གནང་ནས་ཕེབས་པ་ཡིན་ནའི་གང་ལྟར་རིན་པོ་ཆེས་བཀའ་འགུག་གནང་ནས་ཕེབས་པ་ཡིན་ན་སློབ་སྤྱི་གདམ་ཡ་ནོར་མི་འདུག་ཞེས་ཞུ་ཡ་ཡིན། དེ་ཡིན་ཙང་ལ་ཡང་སྒྲིག་འཛུགས་ངོ་བོ་ཐོག་ནས་འགན་འཁྱེར་མཁན་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་རང་བཞིན་གྱི་སྒྲིག་འཛུགས་ཡག་པོ་ཡོང་ཡ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་དེ་འགོ་བཙུགས་གནང་ཡ་ཚོ་ཡག་པོ་བྱུང་ཤག་ཟེར་ནས། དེ་ཅི་རེད། ད་ཐ་ན་ང་དེ་སྲིད་སྐྱོང་ཡིན་པའི་ཆ་ནས་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ལྟ་ཡ་དང་། ལྷག་པར་དུ་ད་ལྟ་སྨན་རྩིས་ཁང་དང་འབྲེལ་བ་ཡོད་པའི་ད་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རིང་ག་འཕྲོད་བསྟེན་བཀའ་བློན་གྱི་ལས་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས་ཙམ་པ། ཡང་ང་ཚོའི་ད་ལས་ཀ་བྱེད་སྟངས་སུ་རུ་དེ་ག་རེ་ཡིན་པ་ཡིན་ནའི། དང་པོ་འདི་སྒྲོམ་གཞི་ཡག་པོ་དགོས་ཡ་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི། ཨིན་ཇི་སྐད་ནང་ལ་ཡིན་ན་སི་ཊྲག་ཅར་ཟེར་ཡ་དེ་རེད། སྒྲོམ་གཞི་ཡག་པོ་འདིའི་ཐོག་ལ་ཡང་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ལམ་ལུགས་ཡག་པོ་ཅིག་བྱུང་བ་ཡིན་ན། དེ་གཉིས་གཉིས་ཚད་ལྡན་ཅིག་བྱུང་བ་ཡིན་ན་ལས་དོན་གང་བྱེད་མི་བྱེད་ཟེར་ཡ་དེ་ཁོ་དུས་དང་བསྟུན་བྱས་དགོས་མཁོ་དང་བསྟུན་བྱས་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྨན་རྩིས་ཁང་གི་ཨ་ལས་འཛིན་སྐྱོང་གི་རེད། ཨ་ནི་རིག་གནས་ཀྱི་སྒྲོམ་གཞི། དེ་གའི་དེ་ད་ལྟ་ཆ་ཚང་བ་ཅིག་ཏག་ཏག་ཅིག་བསྡད་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་དེ་ལ་ཡང་བཅོས་དགོས་ཡག་གི་གནས་སྟངས་དེ་འདྲ་ཡོད་རེད། ཨ་ནི་ཁྲིམས་དང་སྒྲིག་གཞིའི་ངོ་བོ་ཐོག་ནས་རེད། དེ་ཚོའི་ཐོག་ལ་བཅོས་དགོས་ཡག་དེ་འདྲ་ད་ལྟ་ལས་དོན་འགྲོ་བཞིན་པ་རེད། དེ་གཅིག་རེད། དེ་ནས་ད་ལྟ་དེ་ད་སྨན་པའི་ལྷན་ཚོགས་ཟེར། སྔོན་མ་ཡིན་ན་ང་ཚོ་ཆེས་མཐོའི་སྨན་པ་ལྷན་ཚོགས་ཟེར་ལབ་དགོས། དེང་སང་ད་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཟེར་བྱས་མིང་འགྱུར་བ་བཏང་བྱས། དེ་ཕེབས་བསྡད་ཡོད་རེད། བྱས་ཙང་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཡིན་པ་ཡིན་ནའི། དེའི་གི་ད་ངོ་བོ་དང་དེའི་གི་དམིགས་ཡུལ་དང་། དེའི་གི་སྒྲོམ་གཞི་དེ་ཨ་ནི་རྒྱ་གར་གཞུང་གི་ཨ་ཡུཤ་ལ་ཡང་གསོ་བ་རིག་པ་ ངོས་འཛིན་བྱས་ཚར་བའི་རྗེས་སུ་ཨ་ནི་གནས་སྟངས་ག་འདྲས་ཆགས་ཡོད་རེད། ད་འདི་གི་དགོས་མཁོ་དེ་མུ་མཐུད་ནས་གནས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་སྐད་ཆ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་དེ་ཡིན་པས་སོང་ཙང་ཨ་ནི་ད་ཡོད་ཀྱི་སྨན་གྱི་སློབ་སྦྱོང་བྱ་ཡུལ་སྡེ་ཁག་སོ་སོ་སོ་ནས་ཨ་ནི་བསམ་ཚུལ་ཡག་ཅིག་སྤུངས་ཤོག་བྱས་ནས། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱིས་སྤུངས་བྱས་ཡར་ཡོང་ཡོད་རེད། ཨ་ལས་དང་པོ་དེ་མ་འགྲིག་ཡ་དེ་ང་རང་ཚོ་སྨན་རྩིས་ཁང་རང་ནས་ཏོག་ཙམ་འགྲིག་ཡོད་ས་མ་རེད། སྨན་རྩིས་ཁང་རང་གི་སྨན་དང་རྩིས་ཀྱི་སྡེ་ཚན་ད་གང་ཟག་ཨེམ་ཆི་སོ་སོ་དང་རྩིས་པ་སོ་སོ་མ་ཡིན་པ་བྱས། གཞུང་འབྲེལ་གྱི་ཚན་པ་གཉིས་ཀ་ང་ཚོ་དེ་སྨན་པའི་ལྷན་ཚོགས་ནས་མར་ཕྱིར་འཐེན་ཞུས་བཞག་འདུག་བ། ད་འདི་ང་ཚོ་སྒྲིག་འཛུགས་ཅིག་གི་ངོ་བོ་ཡིན་དུས། སྤྱི་པའི་གི་སྒྲིག་འཛུགས་ཅིག་གི་ངོ་བོ་ཡིན་དུས་ཙམ་པ་ལ་ཡང་གང་ཟག་རེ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 ་གི་འདོད་པ་ཡོད་མེད་དེ་ལྟ་ཡ་དེ་ཞེ་པོ་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་སྤྱི་པའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་དུས་ཙམ་པ་འདི་ང་ཚོ་སླར་ཡང་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ནང་ལོགས་ལ་ཡང་འཛུལ་ཡ་གི་ཐག་གཅོད་དེ་གང་མྱུར་བྱེད་ཡ་ཡིན། དེ་སྔོན་མ་བྱས་བཞག་པ་དེ་ནོར་བཞག་བྱས་ནས་གཅིག་ཏུ་ཞུ་ཡ་ཡིན། ད་འདི་ལ་བརྟེན་ནས་ཡིན་ན་འདྲ་འདུག་འདི་ལ་མ་བརྟེན་ནས་ཡིན་ནའི་འདྲ་འདུག་གང་ལྟར་ལ་དྭགས་ཀྱི་ད་ལྟ་གསོ་བ་རིག་པ་ཨ་ནི་ཨེམ་ཆི་རྒྱུད་སྨད་ཁོང་ཚོའི་དེ་ཡོད་པ་དེ་ཡང་གསོ་བ་རིག་པའི་ལྷན་ཚོགས་ནས་མར་ཡང་ཕྱིར་འཐེན་བྱས་རྗེས། ཕྱིར་འཐེན་ཟེར་བ་རེད། ད་ཌི་རེ་ཇི་སི་ཊར་ལབ་ཀྱི་ཡོད་རེད། ད་སྔོན་མ་ཡིན་ན་དེའི་སྐོར་ལ་དེབ་སྐྱེལ་དང་དེབ་འགོད་བྱེད་དགོས་ཀྱི་ཡོད་རེད། ད་དེང་སང་ཡིན་ན་མི་དགོས་ཡ་འདྲ་བོ་ཅིག་གང་ལྟར་ཨ་ཡུཤ་གིས་ངོས་འཛིན་བྱས་པ་ནས་རྗེས་བྱས་ཨ་ནི་ལག་ཁྱེར་གཉིས་དགོས་ཡ་མི་འདུག་ཟེར་དེའི་རྒྱུ་མཚན་བསྟན་ནས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་སྒྲིག་འཛུགས་གཞན་པ་དེ་གའི་ཚང་མ་ལོག་གིས་གསོ་བ་རིག་པའི་ལྷན་ཚོགས་དེ་དགོས་ཀྱི་འདུག་ཟེར་ཡ་གི་དགོངས་ཚུལ་གཅིག་ཡོད་བསྡད་ཤག་ཨ་ནི་ཚེས་11་ཉིན་མོ་དེ་ད་ལྟ་སྨན་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཞིག་ཚོགས་ཀྱི་ཡོད་རེད། ཚོགས་འདུ་དེའི་ནང་ལོགས་ལ་ད་ངའི་བསམ་པར་བྱས་པ་ཡིན་ན་ཨ་ལ་ང་ཚོ་གཞི་རིམ་གྱི་གནས་ཚུལ་དེ་གའི་དེ་ཅིག་སེལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། མ་འོངས་པའི་གི་དཀའ་ངལ་ཡོང་གཞི་གང་ཡོད་པ་ཡིན་ན་ད་ལྟ་ནས་སྔོན་ནས་ཚོད་དཔག་བྱས་བྱས་མ་འོངས་པ་དཀའ་ངལ་མི་ཡོང་ཡག་གི་ཐབས་ཤེས་འཚོལ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཕན་ཚུན་འབྲེལ་བ་བཞག་སྟངས་དང་དེ་ཚོའི་ཐོག་ལ་ཡང་སྒྲོམ་གཞི་གི་ཐོག་ལ་ལས་ཀ་བྱེད་དགོས་ཡ་ག་ལ་གང་འཚམ་ཅིག་འདུག་བསམ་བསམ་འདྲ་བོ་ཅིག་འདུག་དྲན་བསྡད་ཀྱི་འདུག་ད་དེ་མ་ཡིན་པའི་གཞན་པ་དེ་འདྲ་ཌོག་ཊར་གར་གིས་གསུངས་བཞག་པ་རེད། ད་ནང་བཞིན་གྱི་ཌོག་ཊར་ཅོ་དྷི་རི་གིས་གསུངས་བཞག་ཡ་ནང་ལོགས་ནས་གནད་འགག་མང་པོ་ཅིག་ང་ཚོ་དེང་སང་ན་ཚ་མང་པོ་ཅིག་ཟས་བཅུད་ལ་བརྟེན་ནས་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་རེད། ཨ་ནི་དེ་འདྲས་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ལ་དེ་ང་ཚོ་མི་རེ་ངོ་རེའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་གསོ་བ་རིག་པ་འདྲ་བོ་ཞིག་ཡིན་པ་ཡིན་ན། ནད་ག་འདྲས་གསོ་དགོས་ཀྱི་ཡོད་པ་ཡིན་ནའི་མང་ཆེ་བ་ཅིག་དེ་ཚོ་རང་དང་འབྲེལ་བའི་ཐོག་ནས་ཨ་ནི་གསོ་སྐྱོང་བྱེད་ཡ་གསུངས་བསྡད་ཀྱི་ཡོད་རེད་བ། ད་གཙོ་བོ་སྨན་མ་ཡིན་པ་བྱས་སྔོན་འགོག་དེ་ཤུགས་ཆེ་བ་འདྲ་བོ་ཞིག་རྩིས་བྱས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་ཅིག་ད་ལྟ་དེ་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་གསོ་བ་རིག་པའི་སྐོར་ལ་རེད། རྩིས་ཀྱི་སྐོར་ལ་རེད། སྒྲ་རིག་པའི་སྐོར་ལ་རེད། ཨ་ནི་དེའི་གཞུང་ལུགས་མི་འདྲ་ག་རེ་བྱུང་ཡོད་མེད་དང་། ལྷག་པར་དུ་འདི་དཔལ་སྤུངས་ཤེས་རབ་གླིང་ནང་ལོགས་ལ་ཡ་ཅིག་བྱུང་རབས་ཀྱི་ཐོག་ནས་ག་རེ་ག་རེ་བྱུང་ཡོད་མེད་དེ་གའི་ཚང་མ་ལོ་ཆ་ཚང་བ་ཅིག་གསུངས་གནང་སོང་། ང་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་སྐོར་ཤེས་ཀྱི་ཡོད་མ་རེད། ཨ་ནི་ད་རང་ཞུ་གི་སྐྱབས་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་བཀའ་སློབ་དེ་ཚོའི་ནང་ལོགས་ནས་ཡང་ཅིག་སློབ་སྦྱོང་བླང་དགོས་ཡ་དེ་འདྲ་མང་པོ་ཞིག་འདུག་དེ་གའི་དེ་ད་ད་རིང་དེ་བཅར་བའི་གི་ཁེ་ཕན་བཟོ་འདྲ་དེ་བྱུང་བ་རེད། ཡིན་ནའི་དེ་ད་ལྟ་ངས་དུས་རྒྱུན་དུ་ནས་ས་གནས་ཁག་ལ་ཕྱིན་བྱས་ཨ་ནི་མང་ཚོགས་ལ་ཡ་བཤད་བསྡད་ཡ་གཅིག་དེ་འདི་གཅིག་བཤད་བསྡད་ཀྱི་ཡོད། ད་ལྟ་དེ་ད་གིན་ཨེམ་ཆི་ལགས་ཀྱིས་དེ་གསུངས་སོང་། སྨན་རྒྱུ་དང་སྨན་སྦྱོར་གྱི་སྐོར་དེ། ད་སྔོ་སྨན་གྱི་རིགས་དེ་གའི་དེ་སྔས་མ་ནང་བཞིན་ཅིག་གི་འབེལ་པོ་ཡོད་མ་རེད། ལྷག་པར་དུ་རི་མཐོ་ས་ལ་སྐྱེ་ས་དང་། ས་བསིལ་པོ་ལ་སྐྱེ་ས་གི་སྨན་དེ་ཚོ་ད་ང་ཚོས་ནམ་རྒྱུན་ཅིག་རང་བྱུང་གང་སྐྱེ་བསྡད་པ་ད་ག་རང་ནས་ཅིག་བཀོག་བྱས་བསྡད་བསྡད་ཀྱི་ཡོད་རེད། ད་མ་འོངས་པ་ཤིང་ནགས་ལས་ཁུངས་ཀྱི་ཁྲིམས་ཚོས་དམ་རུ་དམ་རུ་འགྲོ་གི་རེད་མ་གཏོགས་ཅིག་གི་ལྷོད་རུ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་སྨན་རྒྱུ་གི་དཀའ་ངལ་དེ་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་འདི་བསམ་བློ་མང་པོ་ཞིག་བཏང་བྱས་ད་ལྟ་སྨན་རྩིས་ཁང་ལ་གྲངས་ཐོ་ཚོ་ཅིག་བཟོས་ཤོག་ཟེར་ལབ་ཡོད། ལོ་རྟག་པར་རེ་བཞིན་ཨེམ་ཆི་མང་པོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་རེད། སྨན་རྩིས་ཁང་རང་ནས་ཨེམ་ཆི་མང་པོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་རེད། ད་དེ་སྔས་ནས་སྨན་གྱི་སློབ་སྦྱོང་བྱེད་ས་ཡོད་པ་རྡོ་རྗེ་གླིང་གི་ལྕགས་པོ་རི་ནས་ད་མང་པོ་ཞེ་པོ་ཡོད་མ་རེད་དེ། ཡིན་ནའི་བཞི་ལྔ་འདུག་བཞིན་ཐོན་ཡོང་གི་ཡོད་རེད། ཨ་ནི་ཝཱ་ར་ཎ་སི་ནས་ཐོན་ཡོང་གི་ཡོད་རེད། དེ་ནས་ཡི་གེ་སྒང་ཏོག་ད་རྣམ་རྒྱལ་ཨིན་སི་ཊི་ཊུཊ་ལས་སྨན་རྩིས་ཁང་དགེ་རྒན་བཏང་བྱས་ཕ་ནས་བསླབ་པ་མཐར་སོན་ཕལ་ཆེར་ད་དང་པོ་གཉིས་པ་འདུག་བཞིན་ཐོན་ཡོང་གི་ཡོད་རེད། ཨ་ནི་དེ་རྡོ་ལན་ཅིའི་འཁྲིས་ལ་འབུམ་ཤེས་ཀྱི་སྨན་པ་ཐོན་ཡག་འགོ་བཙུགས་ཚར་བ་རེད། ཨ་ནི་ད་དུང་གཞན་པ་དེ་འདྲའི་སྒྲིག་འཛུགས་བཙུགས་ཡག་གི་དགོངས་པ་དེ་འདྲ་ཡོད་རེད་ཟེར། ད་ད་ལྟ་གསལ་པོ་ཅིག་ད་ཤེས་མ་སོང་། དེ་ཡིན་ནའི་དེ་འདྲའི་བཙུགས་ཡག་གི་དགོངས་པ་དེ་འདྲ་ཡོད་པ་འདྲ་འདུག་གལ་སྲིད་ད་སྨན་གྱི་སློབ་སྦྱོང་བྱེད་ས་གི་ལྟེ་གནས། ཨ་ནི་ད་ལྟ་འདི་ནས་ད་ཤེས་རབ་དཔལ་སྤུངས་གླིང་ནས་འདུག་བྱས་ནས་ཐོན་ཡོང་གི་ཡོད་དུས་ཙམ་པ། ད་ང་ཚོ་འདི་ཡས་ཅིག་ཚད་འདྲ་བོ་ཅིག་བལྟས་བྱས། ལོ་གཅིག་ནང་ལོགས་ལ་ཨེམ་ཆི་ག་ཚོད་ཐོན་གྱི་འདུག་ཨེམ་ཆི་འདི་གའི་འདི་ཚང་མ་ལོག་ལ་ཡ་མ་འོངས་པ་ལས་ཀ་ཡོང་ས་རེད་ཡོང་ས་མ་རེད། ད་དགེ་འདུན་པ་ཡིན་པ་ཡིན་ན་ནི་ཁོ་སྨན་གཅིག་པོ་མ་ཡིན་པའི་གི་ལས་དོན་གཞན་པ་སྒྲུབ་ཡག་གི་ནུས་པ་དེ་ཡོད་རེད་པ། ད་ང་ཚོ་སྐྱ་བོ་ཚོ་ཡིན་པ་ཡིན་ན་ཨ་ནི་སྨན་ཐོན་ཚར་བའི་རྗེས་ལ་ཡ་ད་ནད་གསོ་ཡག་གི་ལས་ཀ་དེ་འཇུག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། སྨན་གྱི་སློབ་སྦྱོང་བྱས་པ་ད་རྩ་བའི་མི་གལ་ཆེན་པོ་རེད། དེ་ཡིན་ནའི་ལག་ལེན་ལ་འཁེལ་མ་ཐུབ་ཡག་གི་ཉེན་ཁ་དེ་རང་བཞིན་གྱི་ཡོད་ཡོད་པ་རེད། དེ་ཡིན་ཙང་ཨེམ་ཆི་མང་དུ་མང་དུ་ཕྱིན། ཨ་ནི་སྨན་རྒྱུ་ཚང་བ་ཅིག་མེད་པ་ཡིན་ན། ངས་ད་ལྟ་བསྙད་བཀོ་བསྡད་ཀྱི་ཡོད། དེ་ལས་ཡིན་པ་ཡིན་ན་ད་ལྟ་རྣམ་པ་ཚོས་བསླབ་པ་ཐོན་པ་བྱས། དེ་ནས་ཉམས་གསོ་གི་བརྒྱུད་རིམ་དེ་བྱས། དེ་ནས་ཨ་ནི་བསྙེན་མཚམས་ཀྱི་བརྒྱུད་རིམ་བཅས་གནང་གི་འདུག་ད་དེ་འདྲའི་མཚམས་ལ་བཞུགས། སྒྲུབ་པ་ཉམས་ལེན་འདྲ་བོ་མང་པོ་ཞིག་བྱས་བྱས། ཨ་ནི་ནད་པའི་གི་རྩ་ལྟ་ཕུ་འདྲ་བོ་ཞིག་བརྒྱབ་ནས་དྲག་གི་ཡོད་ན་མ་གཏོགས་ཅིག་གི་གཞན་པ་སྨན་སྤྲད་དགོས་པ་རེད་ད། དེ་སྨན་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ལ་སྨན་དེ་རྒྱུ་ཆ་ཚང་མ་ལོག་ཚང་བ་ཞིག་དགོས་ཀྱི་ཡོད་རེད། གང་ཐུབ་ཐུབ་ཀྱི་སྨན་གྱི་ནུས་པ་ལྡན་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡང་ལ་དྭགས་ནས་བྱས་བྱས་མི་རྒྱ་གར་ལྷོ་ཕྱོགས་བར་དུ་ཅིག་ས་ཆ་ག་ལ་གང་འཚམ་ཅིག་ཡོད་རེད། ཨེ་ཀ་15000་ལྷག་ཅིག་ཡོད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ས་གྲང་དང་ས་ཆ་མཐོ་དང་དམའ་དང་ཚ་གྲང་དང་དེ་འདྲའི་ལ་དཔག་པའི་གི་སྨན་རྒྱུ་དེ་ག་བ་ག་བ་ལ་སྐྱེ་གི་རེད། ག་འདྲ་ག་འདྲ་སྐྱེ་གི་རེད། ད་ད་ལྟ་དེ་ལ་ཡ་ད་ལྟ་ལྡུམ་ར་ཅིག་བཙུགས་གནང་ཡོད་ཟེར་བྱས་ད་གིན་ཨེམ་ཆི་ལགས་གསུངས་པ་དེ་ག་རང་རེད། ཨ་ནི་ད་ཕལ་ཆེར་སང་ཉིན་ང་ཕ་གི་ལ་ཅིག་ལྟ་ག་འགྲོ་བསམ་སོང་། ང་ཚོ་ཅོན་ཏ་ར་སྨན་ཁང་གི་སྨན་རྩིས་ཁང་གི་ཡན་ལག་དེའི་ནང་ལོགས་ལ་སྨན་རྩྭ་འདེབས་ལས་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་སྨན་རྩྭ་འདེབས་ལས་དེ་གའི་ཚང་མ་ལོག་ཚད་ལྡན་པ་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་ནང་སྲིད་ལས་ཁུངས་དང་ཨ་ནི་སྨན་རྩིས་ཁང་གི་སྔོ་སྨན་ཚན་པ། ད་ཁ་སང་སྔོ་སྨན་ཚན་པ་ཐེངས་གཅིག་ཡར་ཕེབས་རོགས་བྱེད་ཞུས་པ་ཡིན། གོ་བསྡུར་ཐེངས་གཅིག་ཞུས་པ་ཡིན། ཡིན་ནའི་ད་ནང་སྲིད་ལས་ཁུངས་ཀྱི་སོ་ནམ་དང་སོ་ནམ་ཚན་པ་དང་ཨ་ནི་སྨན་རྩིས་ཁང་གི་སྔོ་སྨན་ཚན་པ་གཉིས་ཟུང་དུ་འབྲེལ་ནས་ད་ང་ཚོ་སྔོ་སྨན་བཏབ་ཡག་གི་ལས་གཞི་ཤུགས་ཆེ་རུ་དང་རྒྱ་ཆེ་རུ་ཅིག་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ས་རེད། ད་ལྟའི་དུས་སུ་ཡིན་པ་ཡིན་ནའི་སྨན་རྩིས་ཁང་གི་ཐད་ཀར་ཁྱབ་ཁོངས་ཡོད་པའི་གི་ཨེམ་ཆི་ཚོ་ལ་མ་གཏོགས་ཅིག་གིས་སྨན་རྩིས་ཁང་སྨན་བཙོང་ཐུབ་ཀྱི་ཡོད་མ་རེད། གཞན་པ་དེ་ག་དེ་ད་སྒེར་གྱི་སྨན་སྦྱོར་ཁང་དེ་འདྲ་ནས་ཉོས་ནས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་སྨན་རྩིས་ཁང་གི་བསམ་བློ་དེ་ཡང་ཁེ་བཟང་བཟོ་ཡས་དང་སྨན་གྱི་ལས་གཞི་དེ་ཚོང་རྒྱག་ཡས་ཀྱི་ངོ་བོ་ཐོག་ནས་རྩ་བ་ཉིད་ནས་མ་རེད། ད་ལྟ་བར་དུ་ད་ག་རང་རེད། ད་ཡིན་པ་ཡིན་ནའི་ཁོ་རྒྱ་ཆེར་ཆེར་འགྲོ་ཅེས་མང་པོ་བྱེད་དུས་ཙམ་པ་ཡང་མཚམས་མཚམས་ཨབ་སུ་བསྡུ་མ་བསྡུ་གི་གནས་སྟངས་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་རྒྱ་ཆེ་ཆུང་ག་འདྲས་བྱེད་དགོས་ཀྱི་ཡོད་མེད་སྨན་རྩིས་ཁང་ལྟ་བུ་ཅིག་ཡིན་པ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཨ་ནི་ད་ལྟ་དཔལ་སྤུངས་ཤེས་རབ་གླིང་ཡིན་པ་ཡིན་ནའི་ད་ད་ལྟ་ནས་འགོ་བཙུགས་བྱས་ཏེ་ལོ་རྟག་པར་རེ་ཞིག་སྨན་གྱི་སློབ་མ་རྩིས་ཀྱི་སློབ་མ་ཚོ་ཐོན་ཡོང་པ་ཡིན་ན། དེ་གའི་དེ་གི་མ་འོངས་པའི་གི་འགྲོ་སྟངས་འདྲ་བོ་དེ་ག་འདྲས་བྱེད་དགོས་ཡོད་མེད་དེའི་དགོངས་པ་དེ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གི་ཨེམ་ཆི་ཐོན་པ་ཙམ་ཅིག་གིས་ཨ་ནི་ལས་དོན་འགྲུབ་པ་ཡིན་བསམ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་སྨན་རྫས་ཀྱི་ད་ལྟ་སྔོ་སྨན་བཏབ་ཡག་གི་ལས་གཞིའི་ཐོག་ལ་ཡང་ང་ཚོ་ཕན་ཚུན་ཡང་ཕར་ཚུར་མཐུན་འགྱུར་ཞུ་ཐུབ་ཡ་དང་། ཏོག་ཙམ་ཞིག་གཞི་རྒྱ་ཆེ་ཙམ་དེ་འདྲས་བྱེད་ཐུབ་ཡག་གི་དེ་འདྲས་ཡོད་པ་ཡིན་ན་དེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ད་སྨན་རྩིས་ཁང་ལ་དཔེར་ན་ལོ་རྟག་པར་རེ་ཞིག་ཨ་རུ་བ་རུ་སྐྱུ་རུ་གསུམ་གཅིག་པོ་ག་ཚོད་འགྲོ་གི་ཡོད་རེད། རེད་བ། ཨ་ནི་གུར་གུམ་ཟེར་མ་རེད་པས་མེ་ཏོག་དེ། རེད་བ། ཁ་ཅིག་ཁ་ཅིག་གུར་གུམ་ཟེར། འོ་དེ་མེ་ཏོག་དཀར་པོ་སེར་པོ་རེད་བ། འོ་དེ་དེ་ཚོ་གྲངས་ཀ་དེ་ད་ལྟ་མ་ཧཱ་རཱཤ་ཏྲ་ནས་ཉོ་གི་ཡོད་རེད་ཟེར་གྱི་འདུག་མ་ཧཱ་རཱཤ་ཏྲ་ནས་ཉོ་གི་ཡོད་པ་ཡིན་ན་ཀར་ནཱ་ཊ་ཀ་ལ་སྐྱེ་མ་ཐུབ་ཡ་གལ་ཡོད་མ་རེད་བ། ང་ཚོ་ཞིང་ཁ་ཡོད་ས་མེད་མཁན་རེད། དེ་ནང་བཞིན་བྱས་ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ཚོད་ལྟ་བྱེད་དགོས། ད་ཚང་མ་ལོ་ད་སྨན་རྩྭ་ཁོ་རང་གི་རིགས་མི་འདྲ་སྨན་ནང་འགྲོ་དགོས་ཡ་80་ཅིག་གསུང་གི་འདུག་བ། ད་80་ཡས་མས་ཅིག་ཆ་ཚང་བ་ཅིག་ང་ཚོ་འདེབས་ལས་བྱེད་ཐུབ་ཀྱི་ཡོད་དམ་མེད། དེ་གི་ཁོར་ཡུག་དང་གནམ་གཤིས་དང་དེ་གའི་ཚང་མ་མཐུན་གྱི་ཡོད་མེད་མི་ཤེས། དེ་ཡིན་ནའི་གང་འདེབས་ལས་བྱེད་ཐུབ་པ་དེ་ག་དེ་ང་ཚོ་ཚད་དང་ལྡན་པ་ཅིག་བྱེད་ཐུབ་དགོས་ཡ་དང་། ང་རང་ཚོ་ལ་དགོས་མཁོ་ནང་བཞིན་གྱི་ཕོན་ཆེ་ཆུང་དེ་བཟོ་ཐུབ་པ་བྱེད་ཡ། འདི་བཟོས་པའི་བརྒྱུད་ནས་སྨན་རྩིས་ཁང་རང་ཡིན་ནའི་འདྲ་འདུག་ སྨན་གྱི་སློབ་སྦྱོང་བྱེད་ས་གི་ལྟེ་གནས་སྒྲིག་འཛུགས་གཞན་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་འདྲ་འདུག་དེ་ལས་ཕན་ཐོགས་ཡོད་པ། ཨེམ་ཆི་ལས་ཕན་ཐོགས་ཡོད་པ། ནད་པ་ལ་ཕན་ཐོགས་ཡོད་པ་ནི་བཤད་མ་དགོས་པ་བྱས། ཨ་ནི་བོད་པའི་གཞིས་ཆགས་ཀྱི་ཞིང་པ་ཚོ་ལས་ཕན་ཐོགས་ཡོད་པ། དེ་འདྲས་བྱས་ང་རང་ཚོ་སྤྱི་ཚོགས་རང་ནང་ལོགས་ལ་ཡང་འདུག་སེ་སྐོར་ར་རྒྱབ་ཐུབ་ཡ་ཡོད་པ་ཅིག་གི་གནས་སྟངས་ཅིག་བཟོ་ཐུབ་ན་བསམ། ད་རེ་བ་དེ་འདྲ་ཞིག་སྒང་ལ་བརྒྱབ་བསྡད་ཡོད། འདིའི་སྒང་ལ་འཛིན་སྐྱོང་བཀའ་ཤག་ངོས་ནས་རེད། ནང་སྲིད་ལས་ཁུངས་ངོས་ནས་རེད། ཨ་ནི་སྨན་རྩིས་ཁང་ལ་ད་ག་རང་འབོད་སྐུལ་ཞུ་བའི་ཐོག་ནས་འདི་ཤུགས་ཆེ་རུ་བཏང་ཡག་གི་ད་བསམ་བློ་རེ་ཞིག་ཡོད། དེ་མ་གཏོགས་གཅིག་གིས་ང་ཚོ་ནི་སྨན་སློབ་སྦྱོང་ལྟ་ཡོད་མ་རེད། སྨན་སློབ་སྦྱོང་བྱས་ཡོད་མ་རེད། རྩ་ནས་ལྟ་ཤེས་ཀྱི་ཡོད་མ་རེད། སྨན་ནི་སྤྲད་ཤེས་ཀྱི་ཡོད་མ་རེད། ཞེ་པོ་ཞེ་པོ་ཅིག་ཇུས་གཏོགས་བྱེད་ག་འགྲོ་བ་ཡིན་ན་ནི་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་སྨན་རྩིས་ཁང་གི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡིན་པ་ཡིན་ནའི་འཛིན་སྐྱོང་གི་སྒྲོམ་གཞི་དེ་ཁོ་རང་ཟུར་དུ་གཅིག་བྱས། འཛིན་སྐྱོང་དང་ཚོང་ལས་ཀྱི་སྒྲོམ་གཞི་དེ་ཟུར་དུ་གཅིག་བྱས། ཡིན་ནའི་རིག་གཞུང་གི་ངོ་བོ་དེ་ཁོ་རིག་གཞུང་རང་ལ་སློབ་སྦྱོང་བྱེད་པོའི་གི་མི་དེ་གས་འགན་འཁྱེར་ཐུབ་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་རིག་གཞུང་འདིའི་གི་མ་འོངས་པའི་གི་མདུན་ལམ་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད་དེ་ཁོ་རང་ཚོར་མཁྱེན་གྱི་རེད་བ། དེ་ཡིན་ཙང་པ་འདི་འདྲའི་གི་ད་འཛིན་སྐྱོང་དང་རིག་གཞུང་དབྱེ་བ་ཅིག་ཕྱེ་བྱས། ཨ་ནི་གང་ལ་མཁས་པ་དེས་འགན་འཁྱེར་བྱས་ལས་ཀ་བྱས་པ་ཡིན་ན། ཨ་ནི་ཚགས་ཚུད་པོ་ཅིག་ཡོང་ཐུབ་ཡག་གི་རེ་བ་དེ་འདྲ་ཅིག་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་ད་རིང་འདི་བསླབ་པ་མཐར་སོན་གྱི་སློབ་མ་རྣམ་པ་ཚང་མ་ལོག་ལ་ཡང་ཨ་ནི་སླར་ཡང་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་སྐྱབས་རྗེ་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་ཨ་ནི་རླབས་ཆེན་གྱི་དགོངས་པ་འདི་ག་འདི་ད་ང་ཚོ་མུ་མཐུད་ནས་རྒྱུན་འཁྱོངས་བྱས། ཨ་ནི་ལག་ལེན་གྱི་ཕྱོགས་སུ་འཁྱེར་ཐུབ་པ་བྱེད་དགོས་ཡ་འདི་གལ་ཆེན་པོ་ཡིན་དུས་ཙམ་པ་རྣམ་པ་ཚོ་གནང་གནང་ཞུ་གི་ཡོད་རེད། མ་འོངས་པ་མུ་མཐུད་ནས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།